ཡང་གླིང་བར་གྱི་མུན་པ་ན་ཡོད་པ་རྣམས་ཟེར། གླིང་བར་གྱི་མུན་པ་ད་རེས་ཡི་དྭགས་གྲང་དམྱལ་གྱི་སྐབས་སུ་བཤད་པ་བཞིན་དུ་ལས། བྱང་སྣེ་དང་ལྷོ་སྣེ་དེ་ཚོ་ལས་ཉི་མའི་འོད་ཀྱིས་མ་ཁྱབ་ས་དུས་རྒྱུན་དུ་མུན་པ་རེད་འདུག་ས། འཁྱག་རོམ་གྱི་ནང་ལོགས་དེ་ནས་ཉ་དང་ཆུ་སྲིན་ལ་སོགས་པ་མང་པོ་ཡོད་ལེ་རེད་དུས། གླིང་བར་གྱི་མུན་པ་ན་ཡོད་པ་རྣམས་སྣང་བའི་དངོས་པོ་དང་བྲལ་བས་གཅིག་གིས་གཅིག་མཐོང་རྒྱུ་མེད་པ་དང་། གཅིག་ཐོག་ཏུ་གཅིག་བསྡད་དེ་དོགས་ཀྱིས་བརྒྱལ་བ་དང་། ཤིན་ཏུ་དོགས་ཀྱིས་བཙིར་བས་ལུས་དུབ་ཅིང་ཆད་པ་དང་། ཟས་སྐོམ་འཚོལ་བའི་སྐབས་ཙམ་ཡང་མེད་པས་སྡུག་བསྔལ་བའོ། ད་དེ་ནི་དུད་འགྲོ་བྱིངས་ལ་གནས་པའི་སྡུག་བསྔལ་བ་སྟེ། དུད་འགྲོ་གཅིག་ལ་གཅིག་ཟས་མྱང་ཞེས་གསུངས་པ་བཞིན་དུ་ལས། དུད་འགྲོ་རྣམས་ཐམས་ཅད་ནི་གཅིག་གིས་གཅིག་ཟ་རྒྱུ་ཨེ་རྙེད་རྐྱང་རྐྱང་བལྟས་ནས་བསྡད་བཞག་པ་དེ་མང་ཆེ་ས་རེད་དེ་ཡོད་ལ་རེད་དེ། དེ་ནི་དེ་འདྲ་གི་སྡུག་བསྔལ་བ་རེད། དེ་དུད་འགྲོ་འདི་ཚོ་ཐམས་ཅད་ཀྱང་ཁོ་རང་གི་དུད་འགྲོར་སྐྱེ་བའི་རྒྱུ་གཙོ་བོ་གཏི་མུག་གིས་ཀུན་ནས་བསླངས་ཏེ། དེ་ནི་སྲོག་གཅོད་མ་བྱིན་ལེན་ལ་སོགས་པའི་ལས་ངན་བསགས་བཞག་པ་དེའི་རྒྱུ་ལ་བརྟེན་ནས་དུད་འགྲོར་སྐྱེ་ཞུས་པ་རེད་ལ། ལས་དེ་བསགས་ཚར་དུས། ད་ལྟ་ང་ཚོའི་མི་ཡི་སྣང་བ་འདི་ཕར་འགགས་པ་དང་མཉམ་དུ་དུད་འགྲོ་གི་སྣང་བ་དེ་ཤར་ནས། དེ་ནས་དུད་འགྲོའི་སྡུག་བསྔལ་དེ་མྱོང་དགོས་རྒྱུ་དེ་འདྲ་ཅིག་རེད་དེ་ཡོད་ལ་རེད། ཕྱི་དོན་གྱི་དབང་དུ་བྱས་ན་ད་རེས་རྒྱ་མཚོ་གི་སྐབས་སུ་བཤད་པ་བཞིན་དུ་དང་། སེམས་སྒྲིབ་ཀྱི་དབང་དུ་བྱས་ན་དེ་ནི་ད་ལྟ་ཕྱི་མ་བཤད་པ་བཞིན་དུ་རང་ལ་བག་ཆགས་དེ་སད་སོང་དུས། དེ་ནི་གཅིག་ལ་གཅིག་ཟ་གི་དུད་འགྲོའི་གནས་སུ་སྣང་བ་དེ་ཤར་ནས་རྨི་ལམ་རྨིས་པ་བཞིན་དུ་ཤར་འགྲོ་རྒྱུ་མ་གཏོགས། དེ་ནི་ག་ཤེད་འགྲོ་དགོས་པ་ལྟ་བུ་དེ་འདྲ་མ་ཡིན་པ། རང་གི་སེམས་སྣང་དེ་ད་དེ་འདྲ་གཅིག་ཏུ་འཆར་སོང་རེད། གཉིས་པ་ནི་མི་ལ་བརྟེན་པའི་དུད་འགྲོ་རྣམས་ནི་ཟེར། ད་ཁ་འཐོར་བ་ཟེར་རྒྱུ་གི་དུད་འགྲོ་དེ་ནི་ང་ཚོའི་ས་ཡི་གང་བུ་འདི་ལྟ་བུ་ལ་གནས་པའི་གི་དུད་འགྲོ་སྲོག་ཆགས་རྣམས་ཐམས་ཅད་རེད། ད་དེ་ལ་མི་ལ་བརྟེན་པ་དང་མ་བརྟེན་པ་གཉིས་ཡོད་རེད། མི་ལ་བརྟེན་པའི་དུད་འགྲོ་རྣམས་ནི་དེ་ནི་ར་ལུག་དང་མ་ཧེ་དང་། དེ་བཞིན་དུ་མཛོ་མཛོ་མོ། འབྲི་དང་གཡག་ཞེས་པ་ལྟ་བུ། རྟ་དང་བོང་བུ། དྲེལ་ཞེས་པ་ལྟ་བུ། ད་མི་གི་བདག་པོ་སྤྲད་ནས་སྟོང་རྟགས་བཟོ་འདི་ཚོ་འདི་རྣམས་ཐམས་ཅད་རེད། ད་དེ་རྣམས་ཐམས་ཅད་ལ་ནི་མྱི་རྣམས་ཐམས་ཅད་ཀྱིས་སྡུག་ཅིག་སྤྲད་འགྲོ་དུས་ལས་མི་ཐེག་པའི་ཁལ་འགེལ་བ་དང་ཟེར། ད་ད་ལྟ་སྣུམ་འཁོར་འདྲ་པོ་ཡོད་དུས་ཁལ་འགེལ་རྒྱུ་དེ་ཅུང་ཟད་ཡང་དུ་སོང་ཡོད་ན་མ་གཏོགས། དེ་ནི་སྔ་མོ་འདྲ་པོ་རླངས་འཁོར་མེད་པའི་གནས་སྐབས་སུ་ཡིན་ཁ་བྱས་ན། དེ་ནི་ཤིང་འཁུར་དགོས་ན་ནི་དུད་འགྲོ་ལ་བཀལ་དགོས་ལེ་རེད། དེ་བཞིན་དུ་ནས་འཁུར་དགོས་ན་ཡང་ཐག་རིང་འཁུར་དགོས་ན་ཡང་དུད་འགྲོ་ལ་བཀལ་དགོས་ལེ་རེད། དཔྱིད་ཀ་ཞིང་ནང་ལ་ལུད་འདྲེན་དུས་ནི་དུད་འགྲོ་ལ་བཀལ་དགོས་ལེ་རེད། དེ་ནས་འབྲོག་པ་རྣམས་ཐམས་ཅད་ས་ཆ་གཅིག་ནས་གཅིག་ཏུ་ཕར་རུ་བ་བཤའ་ནས་སྤོ་དུས་འོ་དུད་འགྲོ་ལ་བཀལ་དགོས་ལེ་རེད། དེ་ཡིན་དུས་ལས་མི་ཐེག་པའི་ཁལ་འགེལ་བ་དང་། དེ་བཞིན་དུ་རོང་པ་རྣམས་ཐམས་ཅད་ཀྱིས་དེ་ནས་ཞིང་ནང་ལ་ས་བོན་འདེབས་པའི་གནས་སྐབས་སུ་དེ་ནས་དུད་འགྲོ་གི་གཉའ་བ་སྦྲེལ་ནས་མཛོ་དང་། དེ་ནས་ལུང་པ་འགའ་ཞིག་གི་ནང་དུ་རྟ་ལ་རྨོ་བའི་ལུགས་སྲོལ་འདྲ་པོ། འགའ་ཞིག་གི་སྐབས་སུ་གླང་ལ་རྨོ་བའི་ལུགས་སྲོལ་ལྟ་བུ་དེ་འདྲ་འདྲ་མི་འདྲ་ཡོད་རེད། དེ་ང་ཚོའི་ལུང་པ་ཕལ་ཆེར་གྱི་ནང་ལ་མཛོ་རྨོ་ཤོས་ཨ་མ་རེད། ད་དེ་འདྲ་གི་རྨོས་རྨོ་བའི་སྡུག་བསྔལ། དེ་ནས་བཞོན་བཞོ་བའི་སྡུག་བསྔལ། ལྕགས་སྒྲོག་གིས་བཅིངས་པ་དང་། ལྕག་དང་། ལྕག་ཚན་གྱིས་འདེད་པ་དང་། ལྕགས་ཀྱུས་འདེད་པ་དང་། ལས་ཀྱི་མཐའ་སྣ་ཚོགས་ཀྱི་སྒོ་ནས་ལོངས་སྤྱོད་ཟེར། དེ་ནས་སྤོ་གཏོར་རྒྱུ་འདྲ་པོ། ད་དེ་འདྲ་གི་མདོར་ན་དེ་ནི་མི་གི་བདག་བཟུང་སྤྲད་མི་དགོས། དུད་འགྲོ་རྣམས་ཐམས་ཅད་ནི་བེད་སྤྱད་པའི་ཆེད་དུ་བདག་བཟུང་སྤྲད་ནས་གསོད་འདུག་རེད་མ་གཏོགས། དེ་ནི་ཁ་རོག་བཟང་སེམས་བྱས་ནས་གསོད་འདུག་རྒྱུ་ནི་ཉིན་མོའི་སྐར་མ་ཙམ་ཤིན་ཏུ་དཀོན་པོ་རེད། དེ་ནི་ཅུང་ཁ་ཤས་ཁ་ཤས་ཡོད་ན་མ་གཏོགས་དེ་ནི་མང་པོ་ཡོད་ལ་མ་རེད། མང་ཆེ་ས་དེ་བེད་སྤྱད་པའི་ཆེད་དུ་གསོད་འདུག་ཡོད་རེད། དེ་བེད་སྤྱད་ལུགས་དེ་ནི་འགའ་རེ་ནི་སྲོག་ལ་རྒོལ་ནས་དེ་ནི་ཤ་དང་པགས་པ་ལ་སོགས་པའི་ཆེད་དུ་གསོད་འདུག་ཡོད་རེད། འགའ་རེ་ནི་སྤུ་ཡི་ཆེད་དུ་གསོད་འདུག་ཡོད་རེད། འགའ་རེ་ནི་དེ་ནི་འོ་མ་དང་ཞོ་ལ་སོགས་པའི་ཆེད་དུ་གསོད་འདུག་ཡོད་རེད། འགའ་རེ་ནི་སྐད་སྒྱུར་གྱི་དོན་ལ་གསོད། འགའ་རེ་ནི་རྨོ་རྒྱུ་གི་དོན་ལ་གསོད། དེ་འདྲ་བྱེད་འདུག་དུས་ལས་ལས་ཀྱི་མཐའ་སྣ་ཚོགས་ཀྱི་སྒོ་ནས་ལོངས་སྤྱོད། དེ་ནས་དང་པོ་ལས་ཀྱི་མཐའ་སྣ་ཚོགས་ཀྱི་སྒོ་ནས་ལོངས་སྤྱོད་བཞག་མི་དེ་ཚོ་དེ་ནས་དུད་ཁ་དུ་བ་མང་ཆེ་ས་སྐྱེས་ནས་དེ་ནས་དང་པོ་སྐྱེས་སྐྱེས་དེ་ནས་མཐའ་མ་རྒས་ཡོང་དུས་སྲོག་ཐོག་ལ་བཏང་ནས་ཤ་ཟ་བཞག་རྒྱུ་འདྲ་པོ་དེ་འདྲ་ཡིན་དུས་མཐར་ཤ་ཡི་ཆེད་དུ་གསོད་པ་དང་། ཡང་གཞན་ལ་བཙོངས་ཏེ་སྤྱུགས་པ་དང་། རྒྱང་རིང་པོ་ལ་ཕར་ཕུད་རྒྱག་ལས་འདྲ་པོ་སྤྱུགས་པ་དང་། མུ་ཏིག་དང་བལ་དང་ཟེར། དེ་ནི་ཉ་ལྟ་བུ། མུ་ཏིག་ཡོད་རྒྱུ་གི་ཉ་དེ་ཚོ་ཡིན་ན་མུ་ཏིག་གི་ཆེད་དུ་དང་། དེ་ནི་ལུག་འདྲ་པོ་ཡིན་ན་ལུག་དང་ར་དང་ལྟ་བུ་ཡིན་ན་བལ་གྱི་ཆེད་དུ་དང་། དེ་ནི་གླང་པོ་ཆེ་ལྟ་བུ་རུས་པ་གི་ཆེད་དུ་དང་། དེ་ནི་སྟག་གཟིག་དང་སྲམ་དང་ཝ་ལ་སོགས་པ་ལྟ་བུ་པགས་པའི་ཆེད་དུ། ལྷག་པར་དུ་དེང་སང་ད་སྟག་གཟིག་ལ་སོགས་པ་དེ་ཚོ་ལ་ལོངས་སྤྱོད་མཁན་ནི་བོད་རིགས་འགའ་ཞིག་རེད་མ་གཏོགས་ཉུང་ཉུང་རེད། དེ་ཡིན་ཀྱང་ཝ་ལ་ལོངས་སྤྱོད་མཁན་ནི་དེ་ནི་འཛམ་བུ་གླིང་ན་ཤིན་ཏུ་མང་ལེ་རེད་དུས་ལས། དེ་འདྲ་ཡིན་ན་དེ་ནི་པགས་པའི་ཆེད་དུ་གསོད་པའི་སྡུག་བསྔལ་བའོ། མི་ལ་མ་བརྟེན་པའི་རི་དྭགས་སོགས་ནི་ཟེར། ད་དེ་མི་ལ་བརྟེན་པའི་སྡུག་བསྔལ། དུད་འགྲོ་རྣམས་ཀྱི་སྡུག་བསྔལ་བཤད་པ་རེད། དེ་མི་ལ་མ་བརྟེན་པའི་དེ་ནི་ང་ཚོ་ཐམས་ཅད་རྒྱུས་ཡོད་རེད་དུས་ལས་སླ་པོ་བཤད་ཆི་དགོས། དུད་འགྲོ་གི་སྡུག་བསྔལ་ཚང་མ་དེ་མི་ལ་བརྟེན་པ་ཐམས་ཅད་རྒྱུས་ཡོད་རེད་དུས་ཡོད་རེད། མི་ལ་མ་བརྟེན་པའི་རི་དྭགས་སོགས་ནི་གནས་ལ་ངེས་པ་མེད་ཅིང་། སྤྲ་དང་སྤྲེའུ་དང་མི་རྒོད་དང་དེ་བཞིན་དུ་ཕག་རྒོད། དེ་ནས་དེ་བཞིན་དུ་ར་རྒོད་ཟེར་བ་འདྲ་པོ་དང་། ཤ་བ་དང་གནའ་བ་དགོ་བ་གླ་བ་ཟེར་བ་འདྲ་པོ། ད་འདི་རྣམས་ཀྱི་མི་ལ་མ་བརྟེན་པའི་རི་དྭགས། དེ་ནས་སྤྱང་དང་འབྲོང་ཞེས་པ་ལྟ་བུ་འདི་རྣམས་ནི། གནས་ལ་ངེས་པ་མེད་ཅིང་། ཤ་ཡི་ཆེད་དུ་རྔོན་པས་མདའ་བསྣུན་ཅིང་། ཁྱི་ཡིས་བདས་ཏེ། ངན་འགྲོ་དང་གཡང་ས་ལ་སོགས་པར་མཆོང་བ་དང་ཟེར། རྔོན་པ་གིས་མདའ་བསྣུན་ནས་བསད་པའི་ཉེན་ཁ་ཡོད་རེད། དེ་བཞིན་དུ་རྔོན་པ་གིས་ཁྱི་ཁྲིད་ནས་རི་དྭགས་དེ་ཚོ་བདས་ཏེ་བསད་པའི་ཉེན་ཁ་ཡོད་རེད། དེ་ནས་དེ་བཞིན་དུ་ལས། རྔོན་པ་གིས་མ་བསད་ན་ཡང་། དུད་འགྲོ་གཅིག་ལ་གཅིག་ཟ་ཟེར་རྒྱུ་དེ་ནི་འདི་ན་གཅིག་ལ་གཅིག་ཟ་གི་སྡུག་བསྔལ་དེ་ནི། མི་ལ་མ་བརྟེན་པའི་དུད་འགྲོ་རྣམས་དང་མི་ལ་བརྟེན་པའི་དུད་འགྲོ་རྣམས་ལའོ་འདྲ་མཉམ་ཞིང་ལ་གནས་པ་བཞིན་དུ་འདྲ་མཉམ་ཡོད་རེད་དུས་ལས། དེ་ནི་གཅན་གཟན་གྱིས་གཅིག་གིས་གཅིག་དེ་ནི་བསད་པའི་གི་སྡུག་བསྔལ་དཔེར་ན། སྟག་གིས་བསད་རྒྱུ། གཟིག་གིས་བསད་རྒྱུ། སྤྱང་ཀི་གིས་བསད་རྒྱུ། འཕར་བ་གིས་བསད་འགྲོ་རྒྱུ། དེ་ནི་བྱ་དང་བྱིའུ་ལྟ་བུ་ཡིན་ན་ཁྲ་དང་འོལ་བ་གླག་དེ་ཚོ་གིས་བསད་རྒྱུ་སོགས་དེ་ནི་གཅིག་ལ་གཅིག་ཟ་གི་སྡུག་བསྔལ་དེ་ཡང་མྱོང་དུ་དགོས་རེད་དུས། དེ་ལྟ་བུའི་སྡུག་བསྔལ་དང་། མཚོན་གྱིས་བཏབ་བཞིན་དུ་བྲོས་ཀྱང་མཐར་ཟིན་ཏེ་བསད་པ་སོགས་སྡུག་བསྔལ་ལོ་སྙམ་དུ། སྡུག་བསྔལ་དེ་དག་ད་ལྟ་རང་གི་ཡིན་པ་བཞིན་དུ་སེམས་ཐོག་ཏུ་བླངས་ནས། དེ་ནས་དཔེར་ན་གྲང་དམྱལ་ནས་བཟུང་སྟེ་དུད་འགྲོ་གི་བར་གྱི་སྡུག་བསྔལ་འདི་ཚོ་ད་ལྟ་རང་གིས་དངོས་སུ་མྱོང་བཞིན་ཡོད་བསམ་བསམ་བྱས། སྡུག་བསྔལ་དེ་ཚོ་སེམས་ཐོག་ལས་བླངས། དེ་ནས་ཡང་ནས་ཡང་དུ་རང་གི་སེམས་ཐོག་ལས་བསམ་ནས་བསྒོམ། དེ་ནས་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་མ་སྐྱེས་ཀྱི་བར་དང་། སྡུག་བསྔལ་ཡིན་པ་ལ་སྡུག་བསྔལ་ཡིན་པ་མ་ཤེས་ཀྱི་བར་དུ་བསྒོམ། སྡུག་བསྔལ་ཡིན་པ་ཤེས་བྱུང་ན་ཐར་འདོད་ཀྱི་བློའམ་ངེས་འབྱུང་སྐྱེ། དེ་ནས་དེ་ལྟ་བུའི་གི་སྡུག་བསྔལ་མི་མྱོང་བའི་ཆེད་དུ་ཆོས་དགེ་བ་སྒྲུབ་དགོས་བསམ་དུ་དམ་བཅའ། དམ་བཅའ་བ་ནང་བཞིན་གྱི་དེ་ནས་དགེ་བ་སྒྲུབ་པ་ལ་འབད་དགོས་པ་ཡིན་གསུངས་པ་རེད། དུད་འགྲོ་སྤྱི་ཡི་སྡུག་བསྔལ་གླེན་ལྐུགས་དང་བྱེ་བྲག་གི་སྡུག་བསྔལ་ལ་བསམ་སྟེ། ཆོས་རྣམ་པར་དག་པ་ཞིག་བྱ་དགོས་སྙམ་དུ་བསྒོམ་མོ། གཉིས་པ་འགྱུར་བའི་སྡུག་བསྔལ་བསམ་པ་ནི། ལྷ་ལྟ་བུ་སྔོན་གྱི་ལས་ཀྱི་སྟོབས་ཀྱིས་ཁང་བཟང་དང་གོས་དང་། ཁ་ཟས་ལ་སོགས་པ་བསམ་པ་ཙམ་གྱིས་འབྱུང་བ་དང་། ལྷ་མིའི་བདེ་བ་ལ་སོགས་པ་མཐའ་ཡས་ཀྱང་ཟེར། སྤྱིར་བཏང་གི་འདོད་པའི་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་རེད། དེ་གི་ནང་ནས་ད་འདོད་པའི་ལྷ་ལྟ་བུ་དང་ལྟ་བུ་ཡིན་ཁ་བྱས་ན། དེ་ནས་ཁོ་རང་སྔ་མ་དགེ་བ་ཅིག་བསགས་པའི་སྟོབས་ཀྱིས་ད་ལྟ་ལྷ་ལུས་དེ་ལེན་ཤེས་ཡོད་རེད། དེ་ཡིན་དུས་ལས་དེ་ནས། ཁང་པ་ཅིག་དགོས་འདུག་བསམ་ན་ཡང་སེམས་ནང་དྲན་པ་ཙམ་གྱིས་ཁང་པ་དེ་གྲུབ་འོང་རྒྱུ་འདྲ་པོ། གོས་དང་ཟས་དགོས་འདུག་བསམ་ན་ཡང་གོས་དང་ཟས་དེ་ཚོ་སེམས་ནང་ལ་བསམ་པ་ཙམ་གྱིས་གྲུབ་འོང་ལེ་དུ་མ་གཏོགས་ལུས་ཀྱི་གཡོ་རྩོལ་བྱས་ནས་སྒྲུབ་མི་དགོས་པ་འདྲ་པོ། དེ་ནས་དེ་བཞིན་དུ་ལྷ་ཡི་བུ་མོའི་བདེ་བ་ལ་སོགས་པ་བདེ་བ་མང་པོ་ཅིག་མྱོང་རྒྱུ་ཡོད་རེད། ཡིན་ན་ཡང་འདོད་ལྷ་ཟེར་རྒྱུ་དེ་འོ་འདོད་ཁམས་ལས་ཀྱང་མ་འདས་པ་ཡིན་ན། དེ་ནས་འཁོར་བ་ལས་མ་འདས་པ་ནི་ལྟ་སྨོས་ཀྱང་ཅི་དགོས་ཏེ། འཁོར་བ་གི་ནང་དུ་ཚུད་དེ་ཡོད་རེད་མ་གཏོགས་འཁོར་བ་ལས་ཐར་ཡོད་རེད་མ་རེད། དེ་འདྲ་ཅིག་རེད། དེ་ནས་ད་དེ་འདྲ་བྱེད་དུས་ལས་ལྷ་དེ་ཚོ་ལ་འཆི་ལྟས་ལྔ་དང་ཉེ་བའི་འཆི་ལྟས་ལྔ་ལ་སོགས་པ་ཕོག་པ་ན། དམྱལ་བའི་སྡུག་བསྔལ་ལས་ཀྱང་ཆེས་ཆེ་བའི་ཡིད་ཀྱི་སྡུག་བསྔལ་ཉམས་སུ་མྱོང་དགོས་པ་དང་། ཤི་ནས་ཀྱང་བརྒྱ་བྱིན་ལྟ་བུའི་གཙོ་བོར་གྱུར་པའང་མི་ཡི་ནང་དུ་བྲན་ལ་སོགས་པར་སྐྱེ་བ་དང་། ལྷ་ཡི་བུ་ཉི་མ་དང་ཟླ་བ་ལྟ་བུ་རང་གི་ཁང་པའི་འོད་ཀྱིས་གླིང་བཞི་གསལ་བར་ནུས་པའང་གླིང་བར་གྱི་མུན་པའི་ནང་དུ་སྐྱེས་ཏེ་རང་གི་ལག་པ་བརྐྱང་བ་ཙམ་ཡང་མི་མཐོང་བའི་སྡུག་བསྔལ་བ་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་ཉིད་དུ་གྱུར་ཀྱང་མཐར་འཁོར་བའི་ཡང་བྲན་དུ་འགྱུར་བ་དང་། མི་ལྟ་བུ་ཁ་དྲག་པོ་ཞན་པོར་འགྲོ་བ་དང་ཕྱུག་པོ་དབུལ་པོར་འགྲོ་བ་དང་སོགས་གསུངས་པ་རེད། ད་དེ་བྱེད་དུས་ལས་འདོད་པའི་ལྷ་དེ་ཚོ་ནི་ད་རེས་བཤད་པ་བཞིན་དུ་འཆི་ལྟས་ལྔ་ལ་སོགས་པའི་སྡུག་བསྔལ་བ་མི་ཚད། ད་ལྟ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལུས་ལེན་ཏེ་ཡོད་ན་ཡང་། བརྒྱ་བྱིན་དུ་སྐྱེ་བའི་ལས་དེ་གཅིག་ཟད་འགྲོ་དུས་ལས་སྐྱེ་བ་ཕྱི་མ་ལ། དེ་ནི་གཡོག་པོ་གི་ལུས་ལེན་ལས་ཀྱི། དེ་ནི་ངེས་པ་ཡང་མི་ལེན་ལས་ཀྱི་ངེས་པ་ཡོད་མ་རེད་དུས་ལུས་ལེན་དགོས་པ་སྲིད་པ་རེད། དེ་བཞིན་དུ་ལས་ལྷ་ཡི་བུ་ཉི་མ་དང་ཟླ་བ་ཟེར་རྒྱུ་རེད། དེ་ནི་ཉི་མ་ལ་བརྟེན་པའི་སྲོག་ཆགས་འགྲོ་བ་དེ་ཚོ་ལ་ང་ཚོ་གི་ལྷ་ཟེར་ཡང་མིང་བཏགས་རྒྱུ་ལ་རེད། ཟླ་བ་ལ་བརྟེན་པའི་སྲོག་ཆགས་དེ་ཚོ་ལ་ལྷ་ཟེར་ནས་དེ་ནས་ཡང་མིང་བཏགས་རྒྱུ་ལ་རེད། དེ་ནི་དེ་ཚོ་གི་ཁོ་རང་ཚོ་གི་ལས་སྣང་གི་དབང་དུ་བྱས་རྒྱུ་ལ་ཡིན་ན། དེ་ནི་དཔེར་ན་ཉི་མ་ལྟ་བུ་ཡིན་ན་འོད་ཤར་བའི་གི་སྣང་བ་ཤར། ཁོ་རང་ཚོ་གི་ཁང་པ་གི་གླིང་བཞི་ཐམས་ཅད་སྣང་བའི་གི་སྣང་བ་དེ་ད་ལྟ་ཤར་དུ་རྒྱུ་ཡོད་རེད། དེ་ཡིན་ཀྱང་དེ་ནི་ཉི་མ་ལ་བརྟེན་པའི་སྲོག་ཆགས་དེ་ཚོ་གཅིག་ཤི་འོང་ན། དེ་ནས་གཅིག་བྱས་ན་གླིང་བར་གྱི་མུན་པ་ནང་དུ་སྐྱེས་ནས། ད་ལྟ་གླིང་བཞི་ཐམས་ཅད་ཁོ་རང་གི་ཁང་པ་གི་སྣང་བ་ཤར་འདུག་རྒྱུ་དེ་ཚོ་ཁང་པ་དང་དེ་ནས་ས་གཞི་གི་སྣང་བ་ཤར་འདུག་རྒྱུ་དེ་ཚོ་གི་ཕར་གསལ་ལེ་བཟོ་ཐུབ་ཤུགས་ཡོད་རེད་དེ། མ་འོངས་པ་ན་ཁོ་རང་གི་རྐང་ལག་བརྐྱང་གི་ཡང་མི་མཐོང་བའི་གནས་སུ་སྐྱེ་སྲིད་པ་རེད། དེ་ཡིན་དུས་ལས། འགྱུར་བའི་སྡུག་བསྔལ་ཟེར་དུས་ལས་བདེ་བ་གཅིག་ནང་ནས་འགྱུར་ཏེ་སྡུག་བསྔལ་རེད་འགྲོ་རྒྱུ་འདྲ་པོ་གཅིག་ལ་འགྱུར་བའི་སྡུག་བསྔལ་ཟེར་ཤོད་རེད། དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་པོ་གཅིག་ལ་དཔེ་མཚོན་བྱ་ལ་ཡིན་ན། ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་པོ་ཉིད་ཀྱང་འགྱུར་ཏེ་མཐར་འཁོར་བའི་ཡང་བྲན་དུ་འགྱུར་བ་དང་། མི་ལྟ་བུ་དེ་ནས་ཁ་དྲག་པོ། སྐད་ཆ་གཅིག་བཤད་བཞག་དུས་ཚང་མས་ཉན་དུ་རྒྱུ་འདྲ་པོ་གི་ཁ་དྲག་པོ་ཡིན་ན་ཡང་ནམ་ཞིག་གི་ཚེ་ན་ཉན་མཁན་གཅིག་ཀྱང་མེད་པ་ལྟ་བུ་ཞན་པོར་འགྱུར་འགྲོ་བ་ལྟ་བུ་གི་འགྱུར་བའི་སྡུག་བསྔལ། ད་ ད་ལྟ་ནོར་ཕྱུག་པོ་རྣམ་ཐོས་ཀྱི་བུ་ལྟ་བུ་དེ་ཚོ་ཡང་ནམ་ཞིག་གི་ཚེ་ན་སྤྲང་པོ་གཡོ་བཟུང་ལྟ་བུར་འགྱུར་བའི་སྐབས་ཡོད་པས་ན་ཕྱུག་པོ་དབུལ་པོར་འགྱུར་བའི་སྡུག་བསྔལ། དེ་ནས་ད་ལྟ་ཁྱིམ་ཚང་གཅིག་ལ་དེ་ནས་བུ་དང་བུ་མོ་ལ་སོགས་པ་མང་པོ་ཡོད་ཀྱང་དེ་ནས་མཐར་འཇིག་རྟེན་གྱི་ཁམས་ན་རབས་ཆད་རྒྱུ་དང་ནད་བུག་རྒྱུ་ཟེར་དུས་ལས་སྤྲང་མོ་གཅིག་གི་དེ་ནས་ཐབས་སྡུག་ཡིན་ཆ་ཨ་མི་རེད་དུས་ལས་མི་མང་པོ་ཡོད་ཀྱང་མཐར་རབས་ཆད་པ་ལ་སོགས་པའི་སྡུག་བསྔལ། དགྲ་སྡང་བ་དང་འཕྲད་པའམ་འཕྲད་ཀྱིས་དོགས་པའི་སྡུག་བསྔལ་དང་། དེ་ནས་རབས་ཆད་རྒྱུ་དེ་མཐའ་གཅིག་ཏུ་སྡུག་བསྔལ་ཡིན། ཁོ་རང་འཁོར་བ་སྤྱི་ཁྱབ་སྡུག་བསྔལ་ཡིན་པ་དེ་ཙམ་གྱི་སྡུག་བསྔལ་ནི་ཡོད་རེད་མ་གཏོགས་རབས་ཆད་པ་དེ་དམིགས་བསལ་གྱི་ད་སྡུག་བསྔལ་མ་བརྩིས་ན་ཡང་ཆོག་ཨ་མི་རེད། དེ་ནི་ང་ཚོའི་ཡུལ་སྲོལ་གོམས་གཤིས་ལ་དེ་ནི་དེ་དཔེ་མི་སྲིད་ལས་སེམས་སྡུག་ཆེན་པོ་གི་གནས་སུ་བྱས་འདུག་དུས་དེ་འདྲ་བྱས་པ་ཡིན་ན་དེ་སྡུག་བསྔལ་རེད་འདུག་ལ་རེད་དུས་རབས་ཆད་པ་དང་། དགྲ་སྡང་བ་དང་འཕྲད་པའམ་འཕྲད་ཀྱིས་དོགས་པའི་སྡུག་བསྔལ་དང་། གཉེན་སྡུག་པ་དང་བྲལ་བའམ་བྲལ་གྱིས་དོགས་པའི་སྡུག་བསྔལ་དང་། འདོད་པ་བཙལ་གྱིས་མི་རྙེད་པ་དང་། རེ་བ་འབྲས་བུ་མེད་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་བོ། གསུངས། དེ་ནི་མི་ལ་བ་དེ་འདྲ་གི་སྡུག་བསྔལ་ཡོད་རེད་གསུངས། དེ་ནི་ད་རེས་འདོད་ཁམས་ཀྱི་ལྷ་ལ་གཙོ་བོ་བཞག་ཡོད་རེད། དེ་ནི་གཟུགས་ཁམས་ལྟ་བུ་དང་གཟུགས་མེད་ཁམས་ལྟ་བུ་ཡིན་ན་ཡང་དེ་ནི་ད་ལྟ་བསམ་གཏན་དང་ཞི་གནས་ཀྱི་བདེ་བ་ལ་ལོངས་སྤྱོད་བཞིན་དུ་ནམ་ཞིག་གི་ཚེ་ན་དེ་ནི་ཤི་སྟེ་དེ་ནི་དམྱལ་བ་ལ་སོགས་པའི་གནས་སུ་སྐྱེ་བའི་སྐབས་ཀྱང་ཡོད་པས་ན་དེ་ནི་འགྱུར་བའི་སྡུག་བསྔལ་ལས་མ་འདས་པ་རེད་དེ་ཡོད་རེད། ལྷ་མ་ཡིན་རྣམས་ཀྱང་ཕན་ཚུན་འཐབ་ཅིང་མཚོན་གྱིས་འདེབས་པ་དང་ཡན་ལག་རྣམས་གཏུབ་པ་དང་རང་བཞིན་གྱིས་ཞེ་སྡང་ཆེ་ཞིང་ལྷ་ཡི་33་གྱི་ལྷ་ལ་སོགས་པ་ལ་དཔལ་འབྱོར་ཆེན་པོ་ཡོད་པ་མཐོང་འོང་དུས་དེ་ནི་ལྷ་མ་ཡིན་དེ་རྣམས་ཕྲག་དོག་ལངས་ནས་དེ་ནི་ཕྲག་དོག་ཟེར་རྒྱུ་དེ་ཡང་ངེས་པར་དེ་ནི་ཁོ་རང་སྡུག་བསྔལ་རེད་དེ་ཡོད་ལ་རེད། གཞན་ལ་སྤུས་གཙང་གི་ཡོད་ལེ་རིག་དུས་ལས་རང་སེམས་མི་དགའ་ནས་སེམས་སྡུག་འདུག་ལ་རེད། དེ་ཡིན་དུས་སེམས་ཀྱི་སྡུག་བསྔལ་རེད་དེ་ཡོད་ལ་རེད་དུས། ལྷ་ཡི་དཔལ་ལ་ཕྲག་དོག་པས་ཡིད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་བོ། གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཟེར། ད་འདི་ནི་ཁམས་གསུམ་འཁོར་བ་ཡིན་ནས་བཟུང་སྟེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་བསྡུས་ཏེ་ཡོད་རེད། མི་རྣམས་ཀྱི་ལས་ཀྱི་མཐའ་བསམ་གྱིས་མི་ཁྱབ་པས་ཅི་ཙམ་བྱས་ཀྱང་ཟིན་རྒྱུ་མེད་པ་དང་། དེ་ནི་སྤྱིར་མི་རྣམས་ལ་བསམ་བློ་གཏོང་བཞག་ན་ང་ཚོ་གི་ལས་ཀྱི་མཐའ་ཟེར་ན་ད་ལས་དགོས་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད་གསུངས། ཇི་ཙམ་བྱས་ན་ཡང་ལས་ཕར་རྫོགས་འགྲོ་རྒྱུ་ཅིག་ཡོད་ལེ་མ་རེད། དེ་ནི་དཔེར་ན། ང་ཚོས་ད་ལྟ་ཡང་ན་ནིང་ལས་དེ་ནས་ཉི་མ་གཅིག་ཀྱང་ངལ་གསོ་མ་བྱས་ནས་མེ་གསོ་མ་བྱས་ནས་ལས་ཀ་ལས་བསྡད་ན་ཡང་དེ་ནས་ད་ལོ་ད་ན་ནིང་ལས་ཐོན་སོང་ད་ལོ་ལས་རྒྱུ་མིན་གི་ཁ་རོག་བསྡད་གི་ཟེར་བ་སུ་གཅིག་ཡོད་མ་རེད། ད་ལོ་དེ་བས་ལས་བུ་ཆུ་ཇེ་མང་མ་སོང་ན་དེ་ནས་ཇེ་ཉུང་སོང་ཡོད་ལ་མ་རེད། དེ་ནས་ལས་དགོས་ལ་རེད། ད་ལོ་ཅི་འདྲ་ཅིག་ལས་ན་སང་ལོ་ཡང་དཔེ་དེ་མཚུངས་ལས་རྒྱུ་ཇེ་མང་འདྲ་པོ་ཅིག་རེད་དེ་ཡོད་ལ་རེད་དེ། ཅི་ཙམ་བྱས་ཀྱང་ཟིན་རྒྱུ་མེད་པ་དང་གསུངས་རེད། དེ་འདི་དུས་སྐབས་གཅིག་ལ་དཔེ་བཞག་བཞག་ན་དང་པོ་ཁང་པ་གཅིག་དགོས་རེད། དེ་ནས་དང་པོ་མི་ཡང་ཉུང་ཉུང་ཅིག་དཔལ་འབྱོར་ཡང་ཆུང་ཆུང་ཅིག་ཡིན་ཁ་བྱས་ན་ཁོ་རང་ཚོ་གི་བསམ་ན་ད་ང་ཚོ་ལ་ཁང་པ་ཆེན་པོ་དེ་འདྲ་དགོས་དོན་མིན་གི་བསམ་ནས་དེ་ནས་ཁང་པ་སྟབས་བདེ་ཅིག་བཟོས་ཡོད་རེད། ད་ངོ་མ་བྱས་ན་ཁང་པ་སྟབས་བདེ་དེ་གི་འགྲིག་བསྡད་པའི་བཟོ་ལྟ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་བར་གྱི་དེ་ནས་དཔལ་འབྱོར་ཡར་རྒྱས་སུ་གོང་འཕེལ་དུ་སོང་མི་ཡང་ཁ་ཤས་ཅིག་མང་རུ་འདྲ་པོ་ཅིག་འགྲོ་ཉིན་མོ། བུ་བུ་མོ་འདྲ་པོ་ཁ་ཤས་ཅིག་མང་དུ་འགྲོ་ཉིན་མོ། ད་ཁང་པ་ཆེ་དགོས་འདུག་བསམ་ནས་ཡང་ཁང་པ་དེ་བཟོ་བཅོས་ཅིག་ཏུ་ཡར་ཆེ་བཅུག་དགོས་རེད། ཡང་ད་དེ་ཡར་ཆེ་ཚར་དུས་ལས་ད་འདུག་རྒྱུ་འདྲ་ཅིག་ཨེ་ཡོད་བསམ་བསམ་རེད་དེ། དེ་ཡོད་མ་ལོ་ཁ་ཤས་ཀྱི་རྗེས་ལས་ཡང་ད་བུ་ཁ་ཁ་འགྲོ་ས་གི་ཁང་པ་གཅིག་དགོས་འདུག་བུ་མོ་ཁ་ཁ་འགྲོ་ས་གི་ཁང་པ་གཅིག་དགོས་འདུག་བསམ་ནས་ཡང་སྔ་མ་བཞིན་དུ་དང་པོ་བསམ་བློ་ཆུང་ཆུང་འདྲ་པོ་ཅིག་གི་ཁང་པ་ཆུང་ཆུང་རེད་དེ་ཡོངས་རྫོགས་ཞེས་པ་ལ་སོགས་པ་དང་། ཡང་སྔ་མ་འདུག་ས་ལས་རྒྱ་ཆུ་ཁང་པ་དེ་ད་ཡང་ཀ་བ་ཁྲ་དེ་གི་གདུང་མ་གས་དེ་གི་རྩིག་པ་བ་དེ་གི་བསམ་ནས་ཡང་ཡང་ལས་བཟོ་རྒྱུ་འདྲ་པོ་ད་ཁང་པ་རྐྱང་པ་ལ་བསམ་བློ་གཏོང་བཞག་ན་འོ་ད་ལས་ཚར་རྒྱུ་ཐོན་རྒྱུ་གཏན་ནས་མེད་མི་ཅིག་ལས་རྒྱུ་ཡོད་ལ་རེད། དེ་ནས་དེ་མ་ཡིན་པ་ཚོང་བྱེད་རྒྱུ་འདྲ་པོ་ཞིང་ལས་བྱེད་རྒྱུ་འདྲ་པོ་ཕྱུགས་ལུག་འཚོ་རྒྱུ་འདྲ་པོ་དེ་ནས་དབྱར་རྩྭ་དགུན་འབུ་བརྐོ་རྒྱུ་འདྲ་པོ་ད་དེ་འདྲའི་གི་ལས་ཀ་འདྲ་མི་འདྲ་ལ་བསམ་བློ་གཏོང་བཞག་ན་དེ་ཐོན་འགྲོ་རྒྱུ་དང་ཚར་འགྲོ་རྒྱུ་གཅིག་ཀྱང་མེད་མི་གི་ལས་ཀ་འདི་རེད། ད་ལས་ཀ་དེ་འདྲ་ཅིག་ལས་བཞག་མི་དེ་ཚང་མ་ལས་འབྲས་བུ་ཡག་མོ་འདྲ་པོ་ཅིག་ཐོབ་དེ་ལས་ཡིན་ན་དེ་བཤད་མ་དགོས་ལེ་རེད། ཡིན་ན་ཡང་མཐའ་གཅིག་ཏུ་འབྲས་བུ་ཡག་མོ་ཐོབ་ལེ་གི་ངེས་པ་ཡོད་མ་རེད། འབྲས་བུ་ཡག་མོ་ཟེར་རྒྱུ་དེ་ཡང་ད་དགེ་བའི་འབྲས་བུ་འདྲ་པོ་གི་ཡག་མོ་ཅི་ཡིན་དེ་ཡིན་ནའོ་ཁོ་རིག་ཁྱེད་སུས་བཅུག་མི་ལས་ཀ་ཅིག་བྱེད་བཞག་མོ་གི་ད་འདི་ཐོན་དེ་ཟེར་རྒྱུ་ཡོད་མི་འདྲ་ཅིག་རེད་རྒྱུ་ཡོད་ན་ཡག་ལེ་རེད། དེ་ནི་དེའོ་རེད་རྒྱུ་དཀོན་པོ་རེད། དེ་ཡོད་ལེ་ཕྱིར་ཟེར་དུས་བྱས་པ་ཆུད་ཟོས་པ་དང་གསུངས་རེད། དེ་ནི་ལས་བཞག་ཟིག་དེ་འཕྲོ་བརླག་རེད་ནི། དཔེར་ན་ན་ནིང་འདྲ་བོ་ཅིག་ཁང་པ་ལས་ལས། དེ་ནས་ད་ལོ་ཡང་ཁང་པ་གཞན་གཅིག་ས་ཕར་བཤའ་དགོས་ཐུག་ནས་ན་ནིང་ལས་ཚེ་ཐམས་ཅད་མི་ཤིན་ཏུ་དགོས་རྒྱུ་འདྲ་བོ་ཡིན་ན་དེ་བྱས་པ་ཆུད་ཟོས་པ་རེད། དེ་ནས་ཡང་དཔལ་འབྱོར་ཕྱུག་པོ་གི་དོན་དག་ལ་ཚོང་འདྲ་བོ་ཅིག་བྱས་བྱས་ནས་དེ་ནས་ཡང་ན་ནིང་ཚོང་བྱས་དང་བྱས་བཞག་ཚེ་ཐམས་ཅད་ད་ལོ་ཚོང་ཕམ་ཁུར་ནས་ཤོར་སོང་ལ་འདྲ་བོ་བྱས་ན་དེ་ནས་བྱས་པ་ཆུད་ཟོས་པ་རེད། དེ་ལ་སོགས་པ་གི་བྱས་པ་ཆུད་ཟོས་པ་ཡང་དེ་དང་དེ་གི་རིགས་འགྲེ་ནས་བསམ་བློ་ཅིག་གཏོང་བྱས་ན་དེ་ནས་མང་པོ་ཅིག་རེད་དེ་ཡོད་ལ་རེད། དེ་ཡིན་དུས་བྱས་པ་ཆུད་ཟོས་པ་ཡང་མང་པོ།